རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་བཟོ་ཡས་ཀྱི་བརྙན་ཐུང་འདི་འཛམ་གླིང་ཨ་མའི་ཉིན་མོ། ཨ་ནི་དུས་ཆེན་འདིའི་གི་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་བསམ་སོང་། ག་ཕྱིན་ལབ་ན། ངེད་ཀྱི་བཟའ་ཟླ་དང་སྤུ་གུ་གཉིས་ཀྱིས་ཡ་སྤྲི་གོར་ཉོས། ཁ་ལག་བཟོས་བྱས་བྱས་དེ་འདྲས་གྲ་སྒྲིག་བྱས་འདུག་ཡ། ང་ད་འདི་འདྲས་བྱེད་ཀྱི་རེད་བསམ་མ་སོང་། ག་ཕྱིན་ལབ་ན། ང་ཚོ་ཉིན་གུང་རྒྱབ་ལ་ཡ་རྡ་ཤོད་ལ་སྤུ་གུ་རྩེད་མོ་རྩེ་ག་ཁྲིད་ཡིན་པ། དེ་དུས་ངས་ང་ཚོ་དགོང་དག་གི་ཁ་ལག་དེ་ཨ་ནི་ཕྱི་ལོགས་ལ་ཟ་ནས་ཡོང་དགོས་ཟེར་ལབ་ཡིན་པ་ཡ། ཨ་ནི་ངའི་བཟའ་ཟླ་གིས་མ་རེད་ལ། དགོང་དག་ཁ་ལག་ནང་ལ་བཟོ་གི་ཡིན་ཟེར་བ། ཨ་ནི་ད་ནམ་རྒྱུན་ནས་བཟོས་བསྡད་ཀྱི་ཡོད་ཙང་འདི་གྲ་སྒྲིག་བྱེད་ཀྱི་ཡོད་རེད་ད་བསམ་ཁོ་རང་མ་ཟེར་བ། ཡིན་ན་ལས་ཨ་ནི་ཁོ་ཚོས་འདུག་སེ་གྲ་སྒྲིག་བྱས་ཤག་ཨ་ནི་ང་རང་གི་བཟའ་ཟླ་དང་ཨ་ནི་སྤུ་གུ་གཉིས་ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་གྱི་གནམ་འོག་གི་ཨ་ནི་དྲིན་ཅན་ཨ་མ་ཚང་མ་ལ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ལྷན་རྒྱས་ཚོ་སྟོན་གྱི་སྟོན་གྱི་ཞུ་གི་ཡིན། Happy Mother's Day ད་རེད། ཨ་མ་ལ་ཀེག་སྤྲད། སར་པ་རའི་སི། ད་ཅི་ནས་བ་ལ་བ་བྱེད་པར་འདུག་Happy birthday མ་རེད། ཡེ། ག་རེ་རེད། དེ་རིང་ག་རེ་ཁྱོད། དང་པོ་དེ་སེ། This is, this is. དེ་རིང་ག་རེ། This is. འཛམ་གླིང་ཨ་མའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས་ལབ་པ་རེད་ཨ་མ་ལ། ལ་ཡོང་ལ། ཨ་མ་ལ། ཡ། ཨའི་པ་བ་དེ་ཡ་སོ་པ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ཨ་མ་ཨོ་བ། པ་པ་ཐུགས་རྗེ་གནང་། ཡ་ཏུ་གུ་ཏུ་གུ་ཏུ་གུ་ཨ་མ་ལ་ཏུ་གུ། ཏུ་གུ་དེ་དེ་འོང་དེ་དེ། ཏུ་གུ་ཇི་གིན་ཏུ་ཏུ་གུ་ཤ། ཡ་མ་ཏུ་བ་ལམ་སང་མ་ཏུ་བ། ཧ་ཏི་ཤ། ཨ་མ་འཁྲུངས་སྐར་མ་རེད་ད། འཁྲུངས་སྐར་མ་རེད། ག་ཅི་བྱ། Happy Mother's Day ལ། ཐུབ། ནོ་དེ་བང་ཤི་ཀོ། ཐུགས་རྗེ་གནང་། པཱ་ལགས་དང་སྤུ་གུ་གཉིས་ཆ་ཐུགས་རྗེ་གནང་། མཆོད་པ་ལ་ཕུལ་བ་རེད་དང་པོ། དང་པོ་ག་ཕུལ་བ་རེད། མཆོད་པ་ལ། ཨོ། ང་ཕུལ་གྱི་ཡིན། ང་རང་ཕུལ། ཤ་ཨ་མ་རོགས་པ་བྱས། ང་རང་ཕུལ་གྱི་ཡིན། ཡིན་ཤ། ག་ཕུལ་རེད། ཨོ་ཡ། ཡ་ཡ་ཡ་འདི་གང་ལ་ཕུལ་ཡོད་རེད། པཱ་ལགས་འདི་དྲན་རྒྱུ་དགོས་པོ་ཡོད་རེད་ཆེ། ད་དང་པོ་ཞལ་ལག་མཆོད་ཡ་མ། དང་པོ་ད་དང་པོ་ཞལ་ལག་རེད། ཞལ་ལག་རྗེས་ལ་རེད། དེ་འདི་ལེག་པིས། འདི་སྤྲི་གོར་སྤྲི་གོར་ཞལ་ལག་རྗེས་ལ་མཆོད་ཡ་ར་པཱ་ལགས། སྨོན་ལམ། སྨོན་ལམ། སྨོན་ལམ་འདི་ག་རེད། Mother's Day ལེག་པིས་ཟེར་ད་ལེག་པིས་ལེག་པིས་ཟེར་ཀྱ། ཡེ། ལགས་སོ་ལྷན་རྒྱས་ཚོ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཨ་ནི་ཡང་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་།